ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་སྔ་དྲོ་ཆུ་ཚོད་8དང་ཕྱེད་ཀའི་ཐོག་ལ་ཡ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་བླ་མའི་དགེ་རྒན་གྱི་གསུང་ཆོས་གོ་སྒྲིག་ཚོགས་པས་ཇི་ལྟར་གསོལ་བ་བཏབ་པ་ལྟར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལས་བདུན་ནག་པ་དཔལ་ལྡན་བཟང་པོས་མཛད་པའི་དགའ་ལྡན་ལྷ་བརྒྱ་མའི་ཉིན་གཉིས་ཀྱི་གསུང་ཆོས་དབུ་འཛུགས་གནང་སོང་། ཡ་ད་རེས་ང་ཚོ་བཙན་བྱོལ་བ་ཆགས་བྱས། ཨ་ནི། རྒྱ་གར་འཕགས་པའི་ཡུལ་ལ་ཡར་བཙན་བྱོལ་བ་བྱས་འདུག་སེ་བསྡད་པའི་ཁ་ཐུག་དེ། ཨ་ནི་ད་རེས་དེ། ཆོས་འབྲེལ་བྱེད་ཡག་གོ་སྐབས་འདུག་སེ་བྱུང་བ་རེད། ཨ་ནི། རྗེ་རིན་པོ་ཆེ་དང་ང་ཕ་ཡུལ་གཅིག་པ་རེད་ད། རྗེ་རིན་པོ་ཆེ་འཁྲུངས་ས་དང་ང་སྐྱེས་ས་དེ་ཐག་ཉེ་པོ་རེད། བྱས་ཙང་། ཆོས་རྗེ་བློ་བཟང་གྲགས་པ་ཟེར་ནས་གསུངས་པ་ནང་བཞིན། ང་ཡི་དེ། བློ་བཟང་གྲགས་པ་ཟེར་ནས་ཕལ་ཆེར་ལབ་ཆོག་གི་རེད། ད་ངའི་མི་ཚེ་དེ་འདུག་ཕྱི་མིག་རུ་བལྟས་པ་ཡིན་ན། ངས་བསྟན་པའི་བྱ་བ་སྤྱི་དང་། བྱེ་བྲག་ཏུ་བོད་གངས་ཅན་གྱི་ལྗོངས་ཀྱི་ཞིག་གི་བསྟན་པ་དང་འགྲོ་བའི་དོན་དག་ལ་ངས་ཅིག་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་ཆ་བཞག་ནས་ཅིག་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་ཁོར་ཡུག་སྲུང་སྐྱོབ་བྱེད་ཡ། ད་ག་ནང་བཞིན་གྱི་ཨ་ནི་འཛམ་བུ་གླིང་གི་ཞི་བདེ་ཡོང་ཡ། ཨ་ནི་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་གཅིག་ལ་ཡ་ཆོས་ལུགས་ཚང་མ་ལོག་མཐུན་སྒྲིལ་བྱེད་ཡ་གཅིག་གི་དེ་ངས་བྱས་རྗེས་གང་འཚམ་བཞག་ཡོད་རེད། གཞན་ད་འཛམ་བུ་གླིང་འདི་སྒང་ལ། རྗེ་རིན་པོ་ཆེ་དང་ཕ་ཡུལ་གཅིག་པའི་ཨ་མདོ་གཅིག་གིས་ཨ་ནི་དུས་ཚོད་གཉན་འཕྲང་འདིའི་སྐབས་ལ་ཡ་དངོས་གནས་ཞིག་གིས་རྗེ་རིན་པོ་ཆེའི་དགོངས་པ་དང་མཐུན་པ་ཅིག་གིས་ངས་ཞབས་འདེགས་ག་ལ་གང་འཚམ་བསྒྲུབས་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་རྗེས་སུ་ཡི་རང་བྱེད་ཀྱི་ཡོད། བྱས་ནས་འཛམ་བུ་གླིང་འདིའི་སྒང་ལ་ད་ཆེ་ཁྲི་སྲོང་ལྡེ་བཙན་གྱི་པའི་ཆོས་བརྒྱུད་འཛིན་མཁན་ང་ཚོ་བོད་པ་ཆགས་བསྡད་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཞིག་གི་གཉིད་ལམ་དང་དེ་འདྲ་ལ་བལྟས་ཡིན་དུས་ཙང་ནས་ང་ཁྲི་སྲོང་ལྡེ་བཙན་གྱི་སྐྱེ་བ་ཡིན་བསྡད་པ་དེ་གསལ་པོ་ཞེ་པོ་ཅིག་ཐོན་ཡོང་གི། བྱས་ཙང་ཀ་དེ་འདྲ་ཡིན་དུས་ཨ་ནི་གཉིད་ལམ་ལ་ཡང་ཁྲི་སྲོང་ལྡེ་བཙན་གྱི་སྐྱེ་བ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ཡོང་གི་ལ། ཨ་ནི་ང་རའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་ཁྲི་སྲོང་ལྡེ་བཙན་གྱི་མེས་པོ་གི་ལམ་སྟོན་དགོངས་པ་བཞེས་བཞག་པ་དེ་ཞིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ངས་འབད་རྩོལ་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་མི་མང་ཚོ་ཆ་བཞག་ནས་ཅིག་ང་ཡིད་ཆེས་བྱས་བྱས་ཅིག་ངས་རེ་འདུན་དང་ཅིག་གི་བསམ་ཚུལ་བཏོན་བཞག་པ་དེ་དེ་ཁྱེད་རང་ཚོས་ཡིད་ཆེས་བློས་བཀལ་བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ང་རང་ཚོ་ད་བོད་གངས་ཅན་གྱི་ཆོས་ཚུལ་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་ནས་ཡོད་བསྡད་པ། ཨ་ནི་གཙོ་ཆེ་ཤོས་མགོན་པོ་ཀླུ་སྒྲུབ་རེད། ཨ་ནི་ཐོགས་མེད་རེད། དེ་བ་ནས་མར་བརྒྱུད་བསྡད་པ་ཅིག་ཅིག་གི་བསམ་བློའི་འགྲོ་སྟངས་དེ་འདི་འདྲ་གི་ཐོག་ནས་བཤད་ཡོང་དུས་ཅིག་དངོས་གནས་ཅིག་གི་ཚན་རིག་དང་མཐུན་པ། ཅིག་གི་བསམ་བློ་རྒྱ་ཆེན་པོ་གུ་ཡངས་པོ། འཛམ་བུ་གླིང་གི་དངོས་ཡོད་ཀྱི་ད་དཀའ་ངལ་སེལ་ཡག་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་བསྡད་ཡག་ཅིག་གི་ད་འདི་འདྲ་ཅིག་ཆགས་བསྡད་འདུག་ག། ཨ་ནི་ངའི་ངོས་ནས་འོ་ད་མཁན་ཆེན་ཞི་བ་འཚོའི་མི་རྗེས་འབྲང་ཆགས་བསྡད་ཡོད་རེད་ལ། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་གང་ལྟར་སྐྱེ་བ་ཡིན་བསྡད་པ་ཅིག་གི་གསལ་པོ་ཞེ་པོ་བྱུང་གི་འདུག་ས། དེ་འདྲ་ཡིན་དུས་འོ་ད་ཞིག་ཨ་ད་ཕན་ཆད་ལ་ཡིན་ནའི་ཧུར་ཐག་པ་ཐག་བྱས་པ་ཡིན། ཨ་ནི་ད་དུང་ཡིན་ན་ཡང་ཅིག་ལོ་100ལྷག་ཙམ་ངས་དེ་དངོས་གནས་ཅིག་གི་ མཁན་ཆེན་ཞི་བ་འཚོ་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དགོངས་པ་དང་མཐུན་པ་ཅིག་གིས་ངས་ཧུར་ཐག་བྱེད་བསམ་པ་ཅིག་གིས་བསྡད་བསྡད་ཀྱི་ཡོད། ཨ་ནི་ཁྱེད་རང་ཚང་མ་ལོག་གིས་ཨ་ནི་དེ་ལུགས་ཀྱི་ཐུགས་སྨོན་ཡག་པོ་ཞིག་གནང་ཤོག་ཨ། བདུད་རྩི་རྡུལ་ཕྲ་རབ་རྣམས་རལ་གྲི་དང་གླེགས་བམ་གྱི་རྣམ་པ་དང་། སྤྱན་དྲངས་པའི་མཁྱེན་རབ་རྣམས་ཀྱང་གླེགས་རལ་གྱི་རྣམ་པར་ཐིམ་པ་ལས་མི་ཤིགས་པ་སྦྱངས། གསུང་རབ་ཀྱི་ཚིག་དོན་གང་ལ་ཡང་ཐོགས་རྡུགས་མེད་ཅིང་རིག་པ་མཐའ་ཡས་པའི་རྣམ་པར་འབྱེད་པ་འཇུག་ནུས་པའི་ཤེས་རབ་ཟབ་མོ་ཚད་བཟུང་མེད་པ་ཐོབ་བྱུང་སྙམ་དུ་བསམ། ད་དུས་ཚོད་གཉན་འཕྲང་ང་ཚོ་ལུང་པ་བྲལ། ཨ་ནི་བཙན་བྱོལ་བ་ཆགས་ནས་ཡོད་བསྡད་པའི་དུས་ཚོད་དེ་ཅིག་སྔོན་གྱི་ངའི་གྲོགས་པོ་ཚོས་ཅིག་ང་ཡ་བད་ཁ་སོག་རེ་བུ་གི་བསྟོད་བསྔགས་རུ་བྱས་བྱས་དགའ་པོ་བྱེད་བསྡད་ཡ་དེ་ཨ་ད་བར་དུ་ཨ་ནི་ཧུར་ཐག་བྱས་པ་ཡིན་ལ། ཞིག་དོན་དང་ལྡན་པ་རུ་བྱུང་བ་རེད། ཨ་ནི་ལྷག་པར་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡ་ཅིག་གང་ལྟར་ངས་ཅིག་སེམས་ཁམས་རིག་པ་དང་འབྲེལ་རེ་ནང་ཆོས་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཚན་རིག་པ་མང་པོ་ཅིག་གིས་དགའ་པོ་ཞེ་པོ་བྱེད་བསྡད་ཀྱི་འདུག་འདི་ཚང་མ་ལོ་བསྟན་པའི་ཞབས་འདེགས་ཡིན། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་འདི་ཕྱི་དོན་ལྡན་ཡོང་ཡག་ཅིག་གི་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་ད་མཆོག་ཏུ་གྱུར་པ་ཆགས་བསྡད་ཡོད། ཨ་ནི་གཞན་དག་ཞུ་ཡག་གང་ཡང་མི་འདུག་ཨ་ནི་ཚང་མ་ལོག་ཧུར་ཐག་པ་དང་གནང་ཤོག་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ང་2012ལོ་ནས་བཟུང་སྟེ་ད་མུ་མཐུད་ནས་ད་ལོ་གི་བར་དུ་རྒྱལ་བ་རིན་པོ་ཆེ་གི་ཐེངས་10པ་གི་གསུང་ཆོས་དེ་གནང་ཡོད་རེད། ཨ་ནི་ཐོག་མ་ད་གོང་ས་མཆོག་གིས་སོག་པོ་ལ་གསུང་ཆོས་དེ་གནང་དུས་སྒང་ད་སོག་པོ་དང་བོད་གཉིས་པོ་དེ་ཐུན་མོང་མ་ཡིན་པའི་འབྲེལ་བ་དེའི་ནང་ནས་ད་སངས་རྒྱས་ཀྱི་བསྟན་པ་ཟེར་ན་རྗེ་རིན་པོ་ཆེའི་བསྟན་པ་ད་དགེ་ལུགས་པའི་བསྟན་པ་དེ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ། དེ་ནས་གོང་ས་ད་སྐུ་ཕྲེང་གསུམ་པ་ད་བསོད་ནམས་རྒྱལ་མཚན་ནས་བཟུང་སྟེ་ད་སོག་པོ་དང་བོད་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བ་དཔེ་ད་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་ཡོད་པ་རེད། དེ་ནས་སྐུ་ཕྲེང་བཞི་པ་བཅས་ཡིན་ན་ད་ང་ཚོ་སོག་པོ་མི་རིགས་ལ་སྐུ་ཐོག་ནས་ད་བསྟན་སྲིད་ནི་ད་ཆོས་དང་ད་སྲིད་ཀྱི་ད་བོད་ད་སྐུ་ཕྲེང་བཞི་པ་ཡོན་ཏན་རྒྱལ་མཚན་མཆོག་ཡིན་ན་ཡང་ད་སོག་པོ་དང་བོད་གཉིས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བ། སོག་པོ་དང་བོད་གཉིས་ཀྱི་ཆོས་དང་ད་བསྟན་པ་དང་ད་འདུལ་བའི་དོན་གལ་ཆེན་པོ་ཅིག་སྒྲུབ་གནང་ཡོད་རེད། ད་དེ་ནས་ད་གོང་ས་མཆོག་གིས་འདི་དང་འདི་གི་ད་ལོ་རྒྱུས་དང་དེ་ནས་ཐུན་མོང་མ་ཡིན་པའི་འབྲེལ་བ་དང་དེ་ནས་ཐེངས་དང་པོ་ད་རྒྱལ་བ་བསོད་ནམས་རྒྱལ་མཚན་གཙོས་པའི་ད་ལམ་རིམ་གསེར་ཞུན་མ་ཐེངས་དང་པོ་གནང་རེད། དེ་ནས་ད་དེ་ནས་མུ་མཐུད་ནས་ད་ལམ་རིམ་ཆེན་མོ་ད་ཅིག་གནང་། དེའི་རྗེས་ལ་ད་དུས་འཁོར་དབང་ཆེན་ད་ང་ཚོ་མཉམ་དུ་ལྟ་བུ་བྱས་ནས་ཅིག་ཞུ་ཡག་གི་དེ་འདྲའི་གོ་སྐབས་མང་པོ་ཅིག་བྱུང་ཡོད་རེད། དེ་ནས་ད་ཀོ་རོ་ན་སྐབས་དུས་དེ་ལ་ཡང་ཐད་གཏོང་གི་ཐོག་ནས་སོག་པོ་ལ་ད་བོད་དོན་10་གྱི་གསོལ་འདེབས་དེ་དང་ད་དེ་མ་ཡིན་པ་ཡང་མང་པོ་ཅིག་གནང་དང་གནང་བཞིན་པ་ཡོད་རེད། དེ་ནས་ད་ལོ་ད་ཀོ་རོ་ན་གི་དེ་ལ་ཡང་ལོ་གཉིས་ལྟ་བུ་ཅིག་མཚམས་ཅིག་བཅད་ནས་དེ་ནས་ད་ལོ་དེ་ཡང་དུ་གནང་ཐུབ་ཡག་གི་དེ་དཔེ་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་སོང་། དེ་ནས་ད་ལོ་དེ་ད་ག་འདྲ་ལྷ་སྐྱེས་མ་ཞུ་དགོས་ཡ་དེ་ང་ཚོ་དགེ་ལུགས་པའི་བསྟན་པ་ལ་ད་གང་བླ་མའི་རྣལ་འབྱོར་བླ་མའི་སྲོག་ད་ལམ་གྱི་སྲོག་ཏུ་བྱས་ཟེར་ན་དེ་འདྲའི་ཅིག་ཚིག་བཟང་པོ་ཅིག་ཡོད་རེད། དེ་ཡིན་དུས་ག་དེ་རིང་ཡང་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ད་ང་ཚོ་ནང་པ་ཡིན་ན་རེད། ད་ནང་པ་མིན་པ་ཡིན་ན་རེད། ད་ང་ཚོ་ད་ག་རེ་ཟ་བླ་སློབ་ཀྱི་ད་སློབ་སྦྱོང་བྱེད་སྟངས་དེ་དཔེ་ཐུན་མོང་མ་ཡིན་པའི་ད་ཅིག་ཡོད་རེད། དེ་ནས་བླ་མ་དེ་ཚོ་དང་དཔེ་རྩ་ཆེན་པོ་བྱེད་ཡ་དང་དེ་ལ་ད་བསྙེན་བཀུར་སྟི་བྱེད་ཡ་དེ་ཚོ་གི་དེ་ཐུན་མོང་མ་ཡིན་པ་ཅིག་ཡོད་དེ་ཡོད་བཞིན་པ་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གི་ཡིན་ན་ཡང་ག་དུས་ཡིན་ན་ད་ག་འདྲ་ལྷ་སྐྱེས་མ་ལ་བརྟེན་ནས་ན་བླ་མའི་རྣལ་འབྱོར་ཉམས་སུ་ལེན་གྱི་ཡོད་པ་དེ་བོ་དེ་མང་པོ་ཅིག་གསུངས་ཡོང་སོང་། དེ་རིང་ཡང་ང་ཚོ་དེ་ལ་དཔེ་སྐལ་བ་བཟང་པོ་ད་གསར་དུ་གོང་ས་མཆོག་གིས་གསུང་བ་ག་རེ་ཡོད་རེད་ཟེར་ན། ད་ གོང་ས་མཆོག་གིས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཡང་སྲིད་དང་སྐྱེ་བ་ཕྱི་མ་ཡིན་པ་དཔེ་གསལ་པོ་འདུག་དེ་ཐེངས་དང་པོ་ཐོག་མ་ཅིག་གསུངས་ཡོང་སོང་། དེ་ང་ཚོ་ཡིན་ན་དཔེ་དགའ་པོ་ཞེ་པོ་ཅིག་བྱུང་། འོ་མ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གིས་ཅིག་འཇམ་དབྱངས་ཆོས་རྗེ་གི་ཡང་སྲིད་ཡིན་པ་འདུག་ཅིག་གསུངས་ཡོད་རེད། རྒྱལ་བ་སྐུ་དགེ་འདུན་གྲུབ་པ་གི་དེ་ཡིན་པ་དཔེ་གསལ་པོ་འདུག་ཅིག་གསུངས་ཡོད་རེད། ཡིན་ན་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐྱེ་བ་ཕྱི་མ་དང་ད་ཡང་སྲིད་ཡིན་པ་དེ་གསུངས་ཡོད་མ་རེད། དེ་ད་ལོ་ད་ང་ཚོ་སོག་པོ་གསུང་ཆོས་སྟབས་དང་སྟབས་བསྟུན་ནས་ད་དེ་ཅིག་སོང་བ་དེ་ལ་ང་ཚོ་ཡིན་ན་དཔེ་དགའ་པོ་ཞེ་པོ་བྱུང་། ད་ང་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་དེ་རིང་གསུངས་པ་ནང་བཞིན་ད་ཧུར་ཐག་འབད་ཐག་བྱས་ནས། ད་ང་ཚོ་ཡིན་ན་སོག་པོ་གི་ད་སོག་ཡུལ་དུ་ད་རྒྱལ་བ་རིན་པོ་ཆེ་གི་བསྟན་པའམ་རྗེ་རིན་པོ་ཆེའི་བསྟན་པ་ཡུལ་གཅིག་གི་ཁྱད་པར་ལྟ་བུ་ད་ལྟ་ཡིན་ན་ཡང་མུ་མཐུད་ནས་ད་སངས་རྒྱས་ཀྱི་བསྟན་པ་དར་དང་དར་བཞིན་པ་གི་འདི་ལ་ང་ཚོ་འབད་རྩོལ་ཅིག་བྱེད་བསྡད་ཡོད་རེད། ད་ཡང་དེ་ཡང་བླ་མའི་བཀའ་ཇི་ལྟ་བ་བཞིན་དུ་འགྲོ་ཡ་གི་དེ་ད་ཐུན་མོང་འགན་བཅོལ་ཅིག་ག་དུས་ཡིན་ན་ཞུ་དང་ཞུ་བཞིན་པ་ཡིན།